འོ་ངའི་བུ་ནི་སྐད་ཆ་ཆེ་མ་བཤད་རོགས་བྱེད་འདྲ་རེད་དེ། ད་ལྷ་སྐྱིད་ཡར་ལོངས་ལྷ་སྐྱིད། ལྷ་སྐྱིད་ཆུ་རུ་ཡར་ལོངས། ཆོ་ག་ལོ་ཆུ་ལི་མོ་ལོ། 没事没事，走呀，他没事呢，那就可以。 ཡ་ས་ང་ལེ་ཡོང་། ལྟོས་དང་ཨོ། དེ་ཁོ་གཉིས་ཕ་གིར་འགྲོ་རེད། ད་འགྲན་བསྡུར་རྒྱག་དགོས་ན་ཧྲི་ལི་གི་དོ་ལེ་མ། ཁྱི་ཕ་བདེན་པ་ཤེས་གི་རེད་ལེ། སྐད་ཆ་འདྲི་མ་གཉིས་དྲི་རྒྱུ། ཤ་གི་མ་ཆོག་ལ། ཅི་ཅི་བཀོད་ནས་དྲི་རྒྱུ། ལྷ་སྐྱིད་ཁྱེད་གཉིས་ཀྱི་བར་ལོང་ལ། དྲི་མ་དྲི་མ་ག་རུ་སེམས་ཁོང་དྲི་རྒྱུ་རེད། ལྷ་སྐྱིད་ཁྱེད་གཉིས་རེད་ལེ། སྡོད་སྡོད་ད་ལ་ཧའི་སི་ད་ངས་ལ་ཧའི་བཟོ་གོ་ལ་བོད་ཉི་མ་ལོ་ཚུན། ད་ངས་ཕན་སི་ཐང་ཅིག་ལ་ཧའི་ཞིག་གི་སི་ཡ་ད་ཅིག་འཇོག་ད་འགྲོ་ཉི་འཁོར་ཚ་ཚོད་རེ་གནས་མེད་བོད་ཉི་མ་ལོ་ཚུན་ཟི་དེ་དུས་ས་མི་གི། ལ་ཧའི་བཟོ་ཚ་གི་མི་ནོ་མི་ད། ག་རེ། ད་འཇོན་ད་ལྷ་སྐྱིད་ཁྱེད་གཉིས་སྔ་ནང་བཞིན་རེད། སྔ་ནང་བཞིན་དེ་ཙེ་ཤེས་རོགས་གྱིས་ད། བོད་ཉི་མ་ལོ་ཚོ་ཡིན་ངེད་གཉིས་ཕི་ཚོད་རྩི་རི་ཙོ་རི་སྤྲང་མོ་ཡོད་མྱི་ངོ་ནི་དངོས་པོ་ཐོས་མ་ཐི། ཨ་རེ་ཤི་དངོས་གནས་དྲང་གནས་ཀུན་འཇོན་ད་ལྷ་སྐྱིད་འདི་ངི། ང་སར་མནའ་མ་འོང་གོ་ལ་ལ་རྫོགས་ཤིག་ཟླ་བ་ཁོ་ད་ཁྱི་ཕ་ངུ་མ་ངུ་ལོ་དུ་ཤི་གི་རེད་ལེ། རྩེད་མོ་ཡིན་ཧང་། ཁོ་ཐན་ཐན་ངོ་ཚ་འོང་ཡོ་རིན་པོ། ད་ཁོ་མོལ་བྲིས་ད། འདྲ་གི། ཨོ་ད་རུང་ད་ན་ཐུག་ཐུག་རྫོགས་པ་ཞིག་གི་དེ་གི་ལ་ཧེ་བཟོ་བ་ཤེས་མི་ན་པ་ཡ། བོད་ཉི་མ་ལོ་ཚོ། ད་ང་གོང་ཁྲོས་པ་དེ་ཆེན་པོ་གནས་ཀྱི་མེད་འདི་ད་མི་ཉན་ཡོད་མེད་གནས་ཀྱི་བོད་ཉི་མ་ལོ་ཚོ་མེད། འོ་མི་རྒྱ་མཚོ་ནང་ཤེར་གཅིག་མཛད་མཛོད་ལེ། བོད་ཉི་མ་ལོ་ཚོ། མི་མགོ་2000་3000་དགའ་དགའ་སྤྲོ་སྤྲོ་ཞིག་བསྡད་སྡོད་དུས་དེ་ན་མི་ཉན་མི་ཧོང་མི་དཔོན་གི་ག་ག་ལ་མི་ནང་དུ་ན་ཕི་ཕོང་ཁར་ད། བོད་ཉི་མ་ལོ་ཚོ། དེ་འདི་ཙ་དེ་འདི་ཙ་དེ་འདི་ཙ། ཡང་འཇོན་ཐང་ལ་ཅིག་ཅི་ཟེར་ད། ད་ཤུ་བས་དངོས་གནས་དྲང་གནས་ཁོ་ཁ་ལྷ་སུ་མཆི་མ་ཅག་སུ་གདོང་། ང་དེ་གི་སྡེ་བ་རང་དགའ་དགའ་བཟོ་ནི་ང་རྒྱབ་ལ་འཕེན་ཡིན་འདུག་ཟེར་དེ་རྒན་རྒྱལ་བཟོ་ནང་དེ་དེ། ཨོ། ད་དེ་ཚོ་ཅི་རུ་ཤེས་རོ། མ་ཚིག་ནི། ཡེ་ཧྲི་བཟོ་ཚོད་མེད་བོད་ཉི་མ་ལོ་ ད་ཚོ་དེ་ཆོག་སོང་ལ་གཏོང་རྒྱུ་རེད། ངོ་ད་སེ་ཆོག་རྫི་འོ་ལེ། ཨ་རོ་སོང་ལ་གཏོང་ཡག་ཆེ། མནའ་མ་མང་བོ་མཚན་གྱི་དེ་ནི་གོང་དྲག་པ་དེ་ཁོ་གི་འགྲོ་སྟངས་རེད། མི་ཡ་ལྟ་མི་ཡ་གཙང་དུ་རེད་ཆོག་མདང་དུ་བྱས་ནི་དགའ་ལེ་ཅི་ལེ་མ་ལེ་ངི་རྫས་ལེ་ལེ། མནའ་མ་མང་ཆེ་ཆེ། མནའ་མ་མང་ངི་ཆུ་འོང་ཁ་ཡ་ཁ་ལ། སྲིང་མོ་འཇོག་ཚ་བ་སོ་ལ་ད་དྲིན་ཚན་མི་ཉི་ཆུ་ཚད་ཉོ་གི་འདུག་རྫས་ལེ། སྲིང་མོ་འཇོག་ཅོག་ཏུ་ཅི་ཤེས་མེད་མེད་ལེ་ཨར། བོད་ཉི་མ་ལོ་སུ་ཤེས་མེད་སྐད་ཆ་བདེན་པ་ཡིན། སྲིང་མོ་འཇོག་ཅོག་གི་ཅི་ཤེས་མེད། ཁྱེད་རེ་ཚོ་དུས་ཐུང་དུས་ཐུང་ལིང་འདྲ་རྒྱུ་རོགས་མི་འདུག་ཟེར། ད་དུས་ཐུང་དུས་ཐུང་ལིང་ཨེ་རྒྱས་ད་ང་སྨྱོ་དུ་ལེར་ཁོར་བོད་ཉི་མ་ལོ་ཚོ་ང་ཁང་ས་འགི་ལེ་ད་གོ། དེ་སེམས་འགྲོ་ལེ་ངོ་མ་བས་ནི་ཁྱི་རྫོགས་གི་ད། དེ་གི་བསམ་ཤེས་དེ་གོང་དྲག་པ་དེ་བརྒྱ་ཆ་100་འོ་གི་རེད། དཔེར་ན། མནའ་མ་ང་གཅིག་ང་སང་རེད། ང་སང་ནང་ནས་ང་གཉིས་ལ་ཐོག་སོང་ལ་རེད། དཔེ་དེ་བཞག་ན། དེ་གི་ཐོག་ཆོག་ཡིན་ཟེར་ནས་སྐད་ཆ་བདེན་པ་ཡིན་གོ། འཇོན་ཐང་ལྷ་སྲིད་རེད་ཡིན་ན་ང་དེ་འདྲ་བདེ་སྐྱིད་ཀྱི་ཐོག་ཁ་ནས་ང་ཕན་ཐོགས་མི་ནང་མོ་རེད་མང་གི་སྐད་ཆ་བདེན་པ་ཡིན་གོ། ད་གྲོགས་པོ་ཕན་ཚུན་གི་བར་ལ་ཕན་ཐོགས་རེད་ཟེར་ན་བོད་ཉི་མ་ལོ་ཚོ་ཐོགས་རེད་ནང་མོ་རྒྱུ་བདག་ཡག་མོ་གི་འདི། ད་ང་ས་ཆ་རྒྱུ་བདག་ཡག་མོ་བདག་འོང་། རྒྱུ་བདག་བོད་ཉི་མ་ལོ་ཚོ་ངའི་སྐད་ཆ་བདེན་པ་ཡིན་ད། ད་དྲ་ཐོག་ནས་ངའི་ཕི་རུ་པ་ཞིག་རྩེ་གཅིག་གི་ནང་ནས་འཇོན་ཐང་ལྷ་སྲིད་ཡག་ཚ་རྫོགས་ནི་མེད། ཨ་ཙི། འདྲ་འདྲ་ར་ནི་ཡོད་རེད་ལེ་ཡ། རེད་རེད། དེ་མེད་བུ་མོ་ནང་དུ་འཇོན་ཐང་ལྷ་སྲིད་ཟེར་མི་ཁ་འདྲ་མང་པོ་ཡོད། རྒྱུ་བདག་ཡག་མོ་ཡོད་རེད། དེ་ཡིན་ན་ཡང་ཟ་ཁྲལ་ཆེ་ས་གི་སྐོར་ནས་ང་ཕན་ཐོགས་མི་དེ་འདྲ་མ་རེད་བཟོ་ནི་ད་སྐད་ཆ་འདུག་འདུག་བོད་ཉི་མ་ལོ་ད་དེ་རེད། སྐད་ཆ་རྡོག་རྡོག་དངོས་གནས་དྲང་གནས་རེད། རྒྱུ་མཚན་ཅི་རེད་བཟོ་དུས། རྒྱ་རི་མཐོན་པོ་སྤྲང་མོ་གི་རྒྱ་རི། འདི་རུ་མཐོན་པོ་ཡོད་ནི་ཤེས་མི་རེད། འདི་རུ་མཐོན་པོ་ཡོད་ནི་སྔ་སོ་ནས་ཕི་བུ་འགྲོ་ཚེ་ནི་སྐད་ཆ་བཤད་ཤེས་ཤེས་ཤེས་བཟོ་རྒྱུ་རེད་ལེ། འོ་ལེ་རེད། འོ་ལེ་རེད། རྒྱ་རི་མཐོན་པོ་ཡོད་ཚ་དེ་སྐད་ཆ་བཤད་དཀའ་མོ་ཡོད་ཚ་རེད། རྒྱ་རི་མཐོན་པོ་སྤྲང་མོ་གི་ནང་འཇོན་ཐང་ལྷ་སྲིད་ལ་བོད་ཉི་མ་ལོ་ཚོང་གི་དེ་འདྲ་བཀོད་ནས་ད་ག་ལེ་ཁ་རུ་ཟ་རྒྱུ་མེད་ནི་ཟས་རྒྱུ་མེད། ཁ་ཁ་རུ་སྡོད་ནི་ཁང་རྒྱུ་མེད། མགོ་རུ་ནང་བཙལ་ནི་ལྷ་ཁ་མེད་ཟེར་མི་བཟོ་འདོད་འདོད་དགའ་ས་གི། ད་གྲོགས་པོ་བཟང་པོ་གྲོགས་པོ་བཟང་པོ་སྨན་གྱི་བདུད་རྩི་འཛོམས་མེད་ད་ངོ་མ་རེད། འཇོན་ཐང་འཇོན་ཡོད་ཆུ་རུ་བོད་ཉི་མ་ལོ་ཚོ་ཆོག་གི་མ་ཆོག་གྲོགས་བཟང་པོ་སྨན་གྱི་ལྗོན་ཤིང་རེད། གྲོགས་ངན་པ་དུག་གི་སྡོང་པོ་རེད་བཟོ་ལེ་རེད་ཆོག་ད་ངོ་མ་ཡ། ང་ལ་ཡིད་ཆེས་འདྲ་ཡོད་ན། གོང་ཁྲོ་ཉོ་དགོས་རྫོགས་ཀྱི་དེ་ད་ངོ་མ་བསོད་ནམས་ཡིན་ཏེ་བསོད་ནམས། ངས་གྲོང་ནས་ཁོ་ཉ་ཡིན་ནོ་ས་ས་མི་དེ་ཚ་དེ་ཁོ་རེ་ད་སེ་ནི། འཇོན་མདའ་ལྷ་ཞིག་ཁྱོད་སེམས་སྐྱིད་ལོ་གཅིག་ཁྱོད་གནོད་པ་ཞིག་གོ། དེ་འདྲ་གི་འགལ་ཟླ་གི་དོན་དག་ཟ་འཕྲད་གི་དོན་དག་ནི་སྙོག་དྲ་མེད་ས་སྙོག་དྲ་བཟོ་གོ་བསམ་བློ་རྩ་བ་ཉིད་ནས་ཡོད་མ་འཇོན་མདའ་ལྷ་ཞིག་ཨོ་རེད། ཡིན་ན་ཡོང་ཀྱང་ཆོག་གོ་ཟེར་གྱི་དེ། འདྲེ་ཤི་འདྲེ་ལོ་ཧི་བཟོ་དུས་ཟེར། དགེ་ང་རྒྱ་རི་མཐོན་པོ་ཡལ་ཅི་རེད། ད་ཅི་ཆེ་ཤ་ཤེ་འབོ་ན་ཧ་ཤ་ཤེ་གོ་ས་ཡོད་ལེ། ཕམ་པོ་ནི་མི་དེ་འདྲེ་དེ། དེ་ས་ཤེ་བཟོ་གི་མ་དེ་དེ་ངི་དྲ་གྲོགས་ཚང་མ་ཤེས་དེ་ར་ད་གོ་ཁ་ཚོང་། ཅི་གེ་གེ་དེའོ། ད་གེ་མ་རོ་གོ་གོང་ཁྲོ་པ་དེ་དུད་འགྲོ་ནག་མོ་མང་པོ་ཅིག་གི་འཇོན་མདའ་ལྷ་ཞིག་རི་རྫོ་དེ་མི་དེ་ཁྲི་མང་རྫོ་དེ། བོད་ཉི་མ་ལོ་ཚོ་ཁྱོད་རེ་ཕན་གྱི་ཐུབ། ཁྱོད་ལ་ནི་སྒམ་དུད་འགྲོ་ནག་མོ་མང་པོ་ཞིག་གི་སྐོར་ཁྱོད་དུད་འགྲོ་ཉི་ཚ་མོ་དེ་མི་ཚེ་མེད་ལས་ང་མར་ཅི་བྱེད་འདི་ལས་རྫོ་ཉེ་གོ་ཉན། ཡག་པོ་རེད། རྒྱ་རི་མཐོན་པོ་ཡིན་ན་གོ་དེ་རི་དུ་སོ་ཡག་སོ། ཡི་དྭགས་ལ་ཕོ་ཐིག་འགྲོ་མི་རྒྱུ་ཚེ་ན་ནི་འཇོན་མདའ་ལྷ་ཞིག་ཁྱོད་རེ་གི་བདེ་ཤེས། རྒྱ་རི་མཐོན་པོ་ཡོད་དེ་ཟིག་གི་ད་རི་ལ་མི་གསོ་གསོ་མོད་དུ་གསོ་ཤི་མོད་དུ་ཤི་དགོས་དོ། རི་གི་སྒོ་ཁྲག་དུག་བཟོ་དེ་ཡི་དྭགས་ཐང་ཅིག་ག་རི་ནང་གི་བཟོ། འབྲི་རང་ཚ་ཁ་བཟོ་ར། ཤི་མ་ནི། དེ་རི་ལ་འདོད་ཁ་རོ་རྒྱ་སི་ལ་རི་ཡ་ལ་མ་འོ་ན་ཅི་རྒྱ་རི། རྒྱ་རི་མཐོང་ནི་ནོར་གི་རྗེས་རེད་ཨ་བོ་ནོར་མཐོང་ནི་རྒྱ་རི་གི་རྗེས་རེད། ཨོ་ཡ་ཁམས་པ་ཧན་ཙི་པེ་པེ། ད་ན་བོ་གོང་ཁྲོ། ང་ཡིན་ལོ་ནང་ལ་བཙལ་དུས། ཆང་དུ་ཡང་འགྲོ་ཟེར་ཟེར་ན་མི་རུས་རྒྱུ་དེ་བོད་ཉི་མ་ལོ་ཚོ། ད་རེས་མ་རྩ་བཙལ་བ་དེ་སྐོར་ད་ར་ཁྱོད་ཚོ་སྐྱེ་བ་ཚོ་གི་སྔ་མི་ཡིན་ལོ་དོན་ག་བཙལ། དེ་བསྡད་དགོས་ཟ་མ་ཟེར་ན། ཡ། སྙེ་མ་རེ་རྒྱག་ཤེས་མི་ནི་མ་གཏོགས་དེ་འདི་ཙ་དེ་འདི་ཙ། སྙེ་མ་པོ་རང་རང་སོ་སོ་གོ་ད་གོང་མོ་མོ་རོ་རྒྱུ་རོ་ཅོ་དེ་ཙ་དེ། ད་ངས་སོང་ཀྲ་ཀྲ་དེ་བི་གི་མ་ནི་དོ་དགོང་། ཀྲ་ཀྲ་ཅི་འདྲི་བཟོ་ན་བཟོ་ཨ། དངོས་གནས་དྲང་གནས་ཁོ་ད། བཟོ། དང་པོ། ད་རྒྱ་རེ་འདི་ཤེས་ཡིན་ལ་སྤྲད་པ་བཟོ་རྒྱ་ས་རྒྱ་ཡིན་ལ་མ་ང་སྤྲད་མ་ང་། ཅི་བཟོ་ད་ཡི་གི་ད་ན་ཅི་དགའ་སྟོང་ར་ཅི་ཤེས་ཚིག་དགའ་ཡག་བཟོ་དེ་དགའ་ཕོས་མུག་དེ་མོ། དེ་ཉི་མ་ལ། ཅི་ཟེར། ཁ་པོ་ཨང་འགྲོ་སྤྲད་རུང་། ལྟད་མོ་ཡིན་བ་གི་བོད་ཉི་མ་ལ་རྩེད་མོ་གསར་པ། དེ་འདྲ་སྤྲང་མོ་སྟོན་སོང་དེ་ནས་ཡེ་ལེན་ཐོང་ཁང་སྣ་བརྗེད་དེ་ས་རྩ་རྩེད་མོ་རྩེད་འབམ་ཚོ་ས། ཨ་ར་ཡ། ཡ་ད་ཅི་འདྲི་བརྗེད་ཁྲིམས་ཕ་ཅི་འདྲི་དེ་ང་ས་ཁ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 ་བརྗེད་དོ་ཨང་ཅི་འདྲི་བརྗེད། ཁ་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 བརྗེད་ཡ་དངོས་གནས་དྲང་གནས། ད་ཡ་རྒྱ་ཁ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 ་ཡ་ཡོད་ལེ་མ་ང་དངོས་པོ་ཡོད་ལེ་ཁ་རོ་དེ་དེ་ལ་འགྲོ་རྒྱ། ཡ་ཁྲིམས་ཕ་ཁྲིམས་ཕ་ཅི་འདྲི་ཡིན། ཁྲིམས་ཕ། ཁྲིམས་ཕ། དེ་འཇོན་ད་ལ་ཅི་བུ་མོ་རེད། ད་ངའི་མི་མི། མི་མི་དེ་གི་ཁྲི་ཆིག་སྤྲང་མོ་དེ་འདྲ་བརྗེད་དགོས་ཟེར། ན་རང་རང་ཚ་གི་མི་ལྷོད་འདྲི་ཞིག་དེ་རེད། ཁོང་ནི་ཁྱེད་ཚོ་ཅི་རེད་ཉོས་ཤེས་ཡ་མི་ཁོང་པ་ཁོང་པ་མགོ་ལོག་ཟིག་བརྫིས་ན་སྣེ་གོ་ས་མི་གི་མི་མི། ཁྱེད་འགྲོ་མི་ཁྱེད་འགྲོ་མི་དེ་སོང་གི་རེད་ལེ། ཁྱེད་མི་སྐྱེས་རེད་ཕོ། ཉིན་རེད་ད། ཡ། ཡོད་ཟེར་དེ་ཁྱེད་འགྲོ་མི་དེ་ཚོ་གི་ཆི་ཟེར་ན་རྩེ། ཁྲིམས་ཕ་ཆེན་པོ་ཆེན་པོ་སྤྲ་མོ་དེ་ནི་མི་རྩེ་ཨེ་ཤི། ད་གི་གི་རྒྱག་ལེན་ནི་རྒྱུག་དེ། འབྲིང་འབྲིང་ཚ། འབྲིང་འབྲིང་ཚ་ཨ། ཡ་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 ཡ། ཡ་ད་གི་གི་རྒྱག་དེ་ཚོང་ཚོང་ཉིན་ཤི། འདྲ། གྲུ་པོ་གྲུ་པོ་ཁྱོད་ཉིན། ཡ་དགའ། ཁྱེད་ཀྱི་འཛུམ་མདངས་མཐོང་ཐེངས་རེ་ལ། ང་ཡི་གནོན་ཤུགས་ཡོད་ཚད་མེ་སྟག་ཅན་གྱི་བ་དང་འདྲ། ངའི་ནང་སེམས་ལ་དྲོད་འཇམ་གྱི་ཉི་མ་ཤར་བ་དང་འདྲ། ཨོ། ཁྱེད་ཀྱི་འཛུམ་མདངས་མཐོང་ཐེངས་རེ་ལ། ང་ཡི་ལུས་སྐྱེས་ལ་གནོན་ཤུགས་ཡོད་ཚད། མེད་པར་གྱུར། མེད་པར་གྱུར་སོང་། ཁྲ་ཅེ་ཁྱོད་རྫོང་འདུག་པར་གཞི་གང་ཤར་དུ་བོ་ཚང་མ་སྒེར་གཅོད་པའི་འགན་འཁྲི་ཡོད་ཟེར་ན་རེད་ངས་གོང་གི་ཁ། ཨོ། མགོ་དེ་ན་ཅི་རྫི་ཐེ་དགའ་དགའ། ངའི་སེམས་རྣམ་པར་ཇི་ལྟར་འགྱུར་ཀྱང་ང་ཁྱོད་ལ་དགའ་བའི་སེམས་དེ་འགྱུར་བ་གང་ནས་མེད། ད་ཉི་མ་ཨ་ལོ་ཚོ་ཉལ་ཡིན་ནོ་ས་ས་ས་ཡི་འགྲོ། ཚེ་དེ་ན་རྒྱ་ཡོད་པའི་མི་རོ་རྫོ་ལེ་རེད་ཟེར་དེ་ཅི་ཟེར། གོ་བ་མ་ཚ་ལེན། གོ་བ་མ་ཚ་ལེན་ཚ་མ་ག་མི་རོ་རྫོ་ལེ་རེད་ཟེར། མོ་ཕྱི་ཡི་རྣམ་པ་དེ་འགྱུར་ལྡོག་ག་འདྲ་ཆེ་ན་ཡང་མོ་ནང་གི་སེམས་པ་དེ་ང་དགའ་རྒྱུ་དེ་ལ་འགྱུར་བ་གཏན་ནས་མེད་ཟེར། དེ་དེ་རྫོ་ལེ་ཡིན། མོ་ཕྱི་རྣམ་པ་ཕྱི་འདྲ་མི་འདྲ་བཟོ་གི་རེད་དེ་དེ་ཁྱོད་རའི་སེམས་དང་ཁྱོད་རའི་ཁེ་རེ་ལ། ཁ་ནག་ཕུ་འདི་ཤོང་རེད། ངའི་ཤ་ཉེ་ཕུ་འདི་ག་རེ་ཚ། བོད་ཉི་མ་ལོ་ཙམ་རེད། ཨ་ཁྲོ་ཐུང་འདི་སྐྱིད་པ་རེད་དེ་གི་གི་རྒྱ་ཕུ་འདི། ཡོད་ན་གོ་མ་ལོ་བདེ་ཟེར། མེད་ན་གོ་མ་ལོ་བདེ་ཟེར། ཀྲོང་རྒན་ཕུ་འདི་ཚ་པོ་ཅིག་འགི་གོ། དེ་ཚེ་དེ་ཅི་མཛད་གོ་ཤ་ཉེ། ད་ཕྱི་གི་རྣམ་པ་དེ་མོ་ཕྱི་ལུགས་འདྲ་མི་འདྲ་བཟོ་ལེ་ར་ཁྱོད་རའི་བསམ་ཤེས་ཐུབ་གི་ལེ་རེད་སེམས་ར་རྫས་ཡོད་འཕྲོ་ལེ། དེ་ནས་ཕྱི་གཏོང་ཚད་ནང་ན་ཁྱོད་རའི་རེད་མི་ཚད་ད་ཕྱི་གཏོང་གཞན་པ་སུ་ཡོང་ར་མ་དེ་དེ་ནི་ཁ་རོག་འོང་ཅིག་ཅི་བཟོ་གི་རེད་གོ། ཨ་ཁེ། རྙོག་དྲ་སློང་འགོ་བཙུགས་ཚར་འགྲོ་དེ། བོད་ཉི་མ་ལོ། བོད་ཉི་མ་ལོ། ཁོས་འདི་ཤེས་ཡག་པོ་མ་བྱས་མི་ནུས་པ་མི་རེད། དེ་ཕྱི་རྣམ་པ་དེ་དེ་བཟོ་མི་འདྲ་ཕྱི་ལ་ང་ཅི་བཟོ་དེ་དེ་བཟོ་རེད། ཁྱོད་བསམ་ཤེས་དགའ་དགའ་བསམ་ཤེས་བཟོ་གི་རེད་ཅི་ཟེར། དངོས་པོ་ཁྲ་ཡ་ཁྱོད་འདྲ་ནི་མིན་བཟོ་རེད། ད་ཟེར་དེ་འདྲ་གོ་ཁོ་རེད། ད་ལྟ་གི་གི་རྒྱག་དེ་ང་གོ་བ་ལོང་ཐོ་མང་གི། གི་གི་རྒྱག་ལོང་གི་ལེ་མི། དེ་སྣེ་དེ་ན་ད་ཟེར་དེ་འདྲ་བཟོ་ཁྲ་ལེ། གི་གི་རྒྱག་བོད་ཉི་མ་ལ་ཚོ་ཚོང་ཚོང་ཤོང་པ་ཀྲོང་མང་གི་ཚོང་ཚོང་ཟ་ཡེ་པི་ཙང་གི་ལེ། ཨ་འདི་ཁུ་རུ་རྩ་བ་ཁེ་ལུ་ར་ཀྲོང་མང་གི་འདི། རྩ་སྒོ་ཞེ་ལུ་ར་བོད་ཉི་མ་ལོ་ཚོ་ད་རེ་ནི་མི་ཚེ། ཉག་གི་རུས་པ་གི་རྩ་སྒོ་ཟེར་གྱི་བྱེད་རྒྱུ་ལ་རེ་གོ། རུས་པ་གི་རྩ་སྒོ་དེ་བྱེད་མཁན་ཀྲོང་མང་གི་རུས་པ་གི་རྩ་སྒོ་དེ་རེ་རེ་ཁང་འདི་ད། ངས་ཟ་རོ་ཟ་རོ་རེད་གི་གི་རྒྱ། རུས་པ་གི་རྩ་སྒོ་དེ་རེ་རེ་བྱེད་ཡོད་ད་ངས་མ་དྲན་ངས་མ་རྩ་མ་དྲན་ཟེར་ངས། ཁོ་ར་ཨ་རྒྱ་ཏིག་ཏིག་དེ་འདྲའི་མགོ་གཡོ་ཆུ་བཟོ་རེ་རེ་དེ་འདྲའི་རེད་གི་ལེ་བཟོ་ད་སེམས་ནང་རེ་གཏོང་ཏོག་ཏོག་རེད་ག། ཅི་འདྲ་ཟེར་དགོས་དེ་ཚ་པོ་བྱེད་གྲོགས་བོད་ཉི་མ་ལོ་ཚོང་གྲོགས། ངས་མེད་བསམ་པ་ན། ཁྱོད་སེམས་ནད་དེ་ཡིན་འདྲ་ཞིག་འདུག་མ་རེད། སེམས་རྣམ་དག་དང་ཅི་རེད་ལ། དེ་འོང་ལས་ཀ་ལས་དེ་འདྲ་མ་རོ་རྣམ་པ་ཟེར་དེ་དེ་ང་རིག་གི་ཅི་སོ་གི་ལྟ་ས་དེ་ཚོ་རེད། སྐྱབས་མཛད། ཨ་ཁྱོད་རིག་མོ་ལྟ་ས་ཙམ་ཞིག་མ་གཏོགས་ཅི་ཕན་རེད་མ་རེད། བོད་ཉི་མ་ལོ་ཚོ་ད་ཤ་ཚང་པོ་ནང་ལ་ཏོག་ཙམ་ད་ལས་ཉང་ལ་མི་ཕན་ཚོ། ཁྱོད་རིག་ཕྱིར་རྣམ་པ་ཙམ་གྱི་ལྟ་ས་ཙམ་གྱི་མི་ཡོད་ལ་མི་འདི་སྲིད། དེ་ཚོ་ཁ་ཚིག་བཤད་དགོས་ནོ་གི་མོ་མོ་ཚོ་གོ་བདེ་ས་རེད། དེ་དེ་ཚོ་སྙན་ངག་ཕར་བྲིས་ཡོད། མ་རེད་མ་རེད་ཀ་ཀ་ད་ཟེར་གྱི་ཡིན། ཕྱི་རྡོག་རྡོག་བཤད་ན་ནི་ཅི་ཟེར་དགོས་ད་ང་ཁྱོད་ལ་དགའ་ཡི་སེམས་དེ་མ་ས་འགྱུར་གྱི་མེད་ཟེར་རེད་དེ་དེ་མན་གྱི་དྲན་མི་འདུག་ཤོན་འགྱུར་འགྲོ་ལེ་རེད་ད་གཙོ་བོ་ར་ཆེ། གི་གི་རྒྱ་ཕུན་དེ་ཁྲོག་ཁྲོག་གི་སྤྲོ་མི་ཡོད་ས་ལོང་གི་བོད་ཁྲོག་ཁྲོག་གི་ཚུར་རི་ནོག་སི་ཟེར་ཚོ་མིན་ས་མ་རེད། ཁྱེད་ཕན་སུ་ཅི་ཤེར་མི་རིགས་སེམས་ཅན་ལོ་གཅིག་དགའ་བསྡད་སུ་ཡོད་གི་གཅིག་གི་སྐད་ཆ་བཤད་ཤེས་མི་མི་ཤེས་མི་ཡོད་རེད། སྐད་ཆ་བཤད་ཤེས་མི་རེད་ད་དངོས་གནས་ད་ཚོ་ཚོ། འགོ་འགོ། སྒྲ་སྙན་ངག་ཡག་པོ་བཅད་དྲ་ལེ། འགྲོ་འགྲོ་ད་ཁྱོད་རང་རྒྱ་ཡིག་ཐོག་གི་བོད་པ་ཞིག་གི་དགའ་ས་ཡོད་དོ། 就是我的无论是那个外貌什么变化，有我的 བོད་ཉི་མ་ལོ་ཚོ་སྟོན་ར་ཀྱང་། ཅི་ཟེར། ཅི་ཟེར། 外貌的话会变呀，对。 རེད་དེ་རེད་དེ་རེད། 那我这，当然。 ཁྱོད་རང་ཚ་ངས་ཚུ་མ་འཇོན་རེད། ཅི་ཟེར་མ་ཟེར་དབང་མེད་ཅི་ཟེར། 外貌，外貌是这个外貌是，但就是我 外貌是外貌是全部做的人。 ད་མ་ཟེར་གི་གི་རྒྱ་སྐད་ཚེ་ཚོང་ཚོང་ཕི་ཉན་ཚོང་ཚོང་སྐད་ཚེ་གི་གི་རྒྱ་ཕི་ཉན་དུ་སྐད་ཆ་བདུན་ཁ་རྗེས་མ་དུ། ཡ་ག་རེད་ལ། ད་ང་ལས་ན་ཅི་ཟེར་གོ་ཨོ་སུ་ལོ་ཉི་རེད་ལ་ཏེ་འོང་ཡ་ཡ་ཡ་ཟེར་རྒན་འགྲོ་རེད་ལ། དེ་འོ་སུ་དང་ཡིད་དང་ནི་རྒན་ནི་འདྲ་ལ་མ་ལ། རེད་དེ་སང་དེ་ལོ་གཅིག་ཚན་གཅིག་རེད་ཅི་ཟེར་གོ་མ་ས་ཅི་ཡ་དེ་ནི་མ་ས་ཡོད་ལ་མ་རེད་ཟེར་ཡིན། ཁྱོད་ལོ་ཡ་ཆེ་ཆེ་ལ་མ་ས་འདུག་ཀྱི་མེད་དེ་འདྲ་ཡིན་འགྲོ་དེ། འདི་རེད་གོ་གི་གི་ཅག་ལོ་ཡག་ཁྱེད་ཀྱི་ཆེད་ལ་ཟ་ཁྲལ་སྤྲང་མོ་ཆེད་དུ་རྒྱུ་དེ་འདྲ་རེད། དེ་ཡིན་སྲིད་རྫས་དེ་རྫས་དེ་སུ་རྒྱ་སྐད་རྒྱ་བཟོ་དེ་འདུག་གི་དེ་ཝའི་དམག་བཟོ་དེ་དམག་བཟོ་དེ་དེ་ཞང་གོ་བཟོ་ལེ་རེད། ད་ཞང་གོ་དེ་དེ་སྐུ་ཡང་རེད་མདོང་མདོང་རེད། དེ་མདོ་ངོ་རང་ལྗོངས་རེད་ཡོད་རེད་ལེ། ཝའི་མ། ད་ད་ལྟ་གནས་སྐབས་གནས་སྐབས་སར་གོང་གི་རེད་སམ་ར་བཟོ་ལེ་རེད་ཡིས། ད་ཕྱིར་གང་སུ་ཞྭ་མོ། མོ་དེ་ལོ་ཆེ་རེ་ཆེ་རེ་འགྲོ་དེ། མ་རེད་མ་རེད་ད་ལ། རྣམ་པ་ཟེར་ཚེ་དཔེ་ཡོད་ས་རེད། ད་ཅི་ཟེར་གོ་ད་ངོ་མ་དེ་སང་རེད་གོ་སང་དེ་ལོ་གཅིག་སང་གཅིག་རེད། ཨ་ཡ་གི་བོད་ཉི་མ་ལ་སོང་། ཨ་ཡ་གི་ཁྱོད་ཀྱི་དུད་འགྲོ་དཀའ་མོ་བྱོས་ཟེར་ལེ། དགའ་དགའ། ཤ་ཚ་ཀོ་རི་ཀོ་རི། ཨ་སུ་ཏི་ན་སྐད་ཅིག་མ་ཞིག་དེ་དངོས་པོ་དགའ་འགྲོ། བོད་ཉི་མ་ལ་ཚོ་དགའ་དགའ་དགའ། ཅོ་ར་སི་ཡ་གི་ཡོངས་རྫོགས་ཤིག་དང་། འདི་ནས་དེ་ན་དངོས་གནས་ཚ་མོ་རྫོང་ནི་ཤི་ཟ་མ་རེད་ཁོ་རེད། དགའ་དགའ། དགའ་དགའ་ད་ཚོ་མང་ཟེར་འདི་ཡོང་། ཨོ། བོད་ཀྱི་ཀྱང་ཁ་རོ་ཟེར་དེ་རེད་གོ་དགའ་དགའ་ང་ཆོ་ལོ་གཅིག་ཚན་གཅིག་ཡིན། ད་དེར་སྐད་ཆ་འདུག་ཕྱི་ས་ནང་ས་འདི་ཅི་མེད་ཚོས་ཚང་མ་དགའ་ལ་ཡིན་ད། ཡིན་ཕྱི་ས་ནང་ཅི་མེད་ཚང་མ་གི་ལོ་གཅིག་ཚན་གཅིག་ཡིན། ཅི་ཅི་ཅི་ན་རུབ་རུབ་པ་ཅི་ཅི་ཅི་རུབ་རུབ་པ་ཡིན། ཁྱོད་ཉི་མ་ལ་ཚོམ་མི་གི་ངས་ཅི་རིག་གོ་རྫོགས་དགོས། ཕྱི་ས་ནང་ས་གནས་མི་ཚང་མ་ས་ཡོད་ཟེར་གོ། དེ་ཅི་ལོ་ཅི་བོད་ཉི་མ་ལ་དུ་དགའ་མོས་སུ་མ་ག་རེ། སྐད་ཆ་དོན་དག་དུ་དུ་དེ་ན་སྒྲ་དག་འདྲེས་སོང་མ་ཚ་ཤེས་རུང་མི་ཤེས་ཏོ། འདིར་ལས་བེ་ཏེ་ཏེ་བེ་ཏེ་ཅི་ཏེ་བེ་ཏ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 ང་འདི་ལྟ་བུ་ན། བདེན་པ་ལ། ཕྱི་ས་ནང་ས་གནས་ཀྱི་མེད་ཚང་མ་ས་ཡོད་ལ་ཟེར་རེ་གོ་ཞིག་ད་འཇོག་ཡོང་ཉིན་ངེད་གཉིས་ཚ་དེ་ཅི་ཞིག་མ་རེད་དགའ་དགའ་གོས་ཀྱི་རྒྱག་གི་རེད་ལ། དེ་མ་ཅི་ཞིག་ཟེར་དེ་རེད་སྲིང་མོ་རེད་མ་རེད་འདྲ་ཟེར་དེ་དེ་ཁོ་རེ་ཚོགས་རོགས་ཟེར་དེ་རེད། དེ་དགའ་དགའ་ཁྱོད་ལོ་གཅིག་ཚན་གཅིག་ཡིན་ཟེར་དུས་མ་དགོས་འདུག་དགོས་འདུག་ད་ལྟ་ཟེར་མི་ཡིན་ས། དེ་ཚ་པོ། ཚེ་ངའི་གི་གི་རྒྱ་ཨ་དུ་ན་ལ་གིན་ད་ཧ་བི་ཁོ། ཚོང་ཚོང་བཟོ་ཡི་དེ་དེ་ཡོང་ལ་ནི་ཤི་མ་དེའོ། ཚོང་ཚོང་། ངས་ཁྱོད་དྲི་ཞིང་དཔའ་ཅི་དྲི། གི་གི་རྒྱ་ཁྱོད་སུན་ཞིག་ཁ་ནི་དགའ་དགའ་བྱས་བྱ་ཆེན་འདྲ་མི་འདྲ་བཀོད་ནི། དེ་སྔ་ཀོ་ཀོ་མ་ཅིག་དགའ་དགའ། ཕ་ལྟ་དེ་ལ་མ་ཡིན། ད། ཨོ་དགའ་དགའ། ཕ་ལྟ་དེ་དེ་ངས་བཟོ་ལྟ་གི། འདི་ང་དགའ་དགའ་རྫོང་ས་ལང་གི་སོང་དེ་དེ་ཁྱོད་སེམས་ནང་ཚོར་སྣང་ཅི་ཡོད་འགྲོ། འུ་ད་རེ་རྒྱག་དེ། དགའ་དགའ། ང་དེ་སྔ་ཅི་མ་ཤ་གོ་ཁྱེད་ང་ཅི་ཞིག་སྲིང་མོ་འདུག་གོ་ར་སང་རེད་གོ་ར་སང་མ་རེད་འདྲ་ཟེར་དེ་ད་དེ་རིང་ངས་དགའ་དགའ་ཅི་ཟེར་གོ་ཕོ་ལོ་གཅིག་ཚན་གཅིག་ཡིན་ཟེར་དེ་མ་རེད་འདུག་ཅི་ཟེར་དེ་ད་ཟེར་ཤི་ས་བ་ཡིན། ད་ཤི་དེ། ཨ་ཁུ་ཁྲོ་ཐུང་ལ་འདི་འདྲ་མི་ཚེ་མེད་ཀི་ཁྲིན་ཕིན་ཤོང་། རྨོངས་རྒན་ཁྲིན་ཕིན་ཤོང་། ཁྲིན་ཕིན་ཤོང་། སུན་ཤོ་ལྕགས་པགས་སུན་ཤོ་ཁྱོད། དོན་དག་སུན་ཤོ། མ་མོ་གཅིག་སྟོན་དང་དེ་འདྲའི་མ་བཟོ་ཕ་བཟོ་སྤུ་ཡིན། བོད་ཉི་མ་ལོ་ཁྱི་རུ་ཆེ་དེ་ཁོ་རེད། ཨ་ཤི་མ་དེ་ད་ཆ་གོ་ལ་ཤི་མ་དེ། ཁོང་ཚོ་ཁྱི་རུ་རེད། གོ་ལ། ཁོང་ཚོ་ཁྱི་རུ་ཡི་གེ་དེ་འདོན་དེ་དེ་མ་མ་བཟོ་འདོན་ཚེ་དེ་ཤ་ཚ་མོ་བཟོས་ཡོད་དེ་མ་སོང་འཇུག་པ་འདོན་འགྲོ་དེ་དེ་ནི། ཁོང་ཚོ་ཁྱོད་ཤི་ཆ་ཡི་གེ་ཐོན་ང་དེ་འདྲ་བྱ་བའི་བཟོ་རྒྱུ་ཡིན་མ། But I love you. དེ་རེད་དེ་རེད། ཨ་ལ་ཁོང་ But I love you. ཁྱེད་ཚོས་ག་ལེར་བཟོ་རྒྱུ་ད། Country, but then I love you. དེ་རེད་ཡ། My name is རེད་རེད། དངོས་གནས་ཚོ་ནི་ཁ་ཨ་ར་ཁི། I love you, I love you, sir. ནང་མོ་འཇམ་པོ་ཡོད་རེད། བོད་ཉི་མ་ལོ་ཚོ་རེད། ཚ་པོ་མ་ཅིག་འདུག་ད་ཁ་མགོ་སྐད་བརྗོད་དོ། I don't know ཧན་གོ་སྐད། ད་བོད་ཉི་མ་ལོ་ས་I don't know ཧན་གོ་སྐད་བཟོ་དུས་ཨ། 不知道。 ཁྱི་ཅག་གི་རྒྱལ་ཡོད་ཁྱི་ཚོ་མ་བརྗོད་ཨ། ཨོ་不知道ཧ་གོ་གི་ཟེར། ད་གི་གི་རྒྱ་ལ་ཆུ་རུ་ཟེར་ར་མ་ཟེར་ར་ང་ནི་དགའ་དགའ་ལོ་གཅིག་ཚན་གཅིག་ཡིན། ཨོ་ད་དེ་ཡག་མོ་རེད་ཡག་མོ་རེད། ད་དེ་ར་གང་གི་གི་རྒྱ་ཁོང་དང་ད་དེ་བོད་ཉི་མ་ལ། ད་ངུ་ངུ་ཁྲུང་ངུ། ད་དེ་ཡག་མོ་རེད་ཡག་མོ་རེད། དེ་མ་ཚད་རྫོགས་ད་ཁྱོད། མ་རེད་མ་རེད། ཡིན་མ་རེད། ད་དེ་ཡག་པོ་རེད་ཡག་པོ། འདི་རང་དེ་ཁ་ཤས་མགྱོགས་བསྡད་ཟེར་ཁ་ཤས་ཆད་བསྡད་བཟོ་ལྟ་རེད། ད་དེ་འོང་དེ་ཏོག་ཙི་ཏོག་ཙི་ཚིག་རེ་རེར་གོ་བ་རེད། ཁྱེད་མང་གི་ཁྱེད་མང་གི་མགྱོགས་མང་གི་ཏག་ཏག་རེད་གི། དེ་ཚ་ནི། ད་ཤེས་ད་ཤེས། ཁྲ་སྟོན་རེད་མང་གི་མི་རིགས་ང་དགའ་སི་བོད་ཉི་མ་ལ་ཚང་གི། ད་ཐང་ཆེན་དགའ་ནི་དགེ་བ་ཅི་ཟེར་རེད་གི། བདག་པོ་དགའ་ནི་བཟོ་དུ་ཅི་རེད་རྒྱུ་རེད་དེ་རེད། ང་ཚོ་ཚོ་དེ་ཞྭ་པོ་མི་བཟོ་ཚར་དགོས་སུ་ཕི་རྗེ་རེ་བཟོ་དགོས་སྐད་ཆ་འདི་རྗེ་རེ་ཅི་པ་རེད། འདི་ད་རུང་ཚིག་ཡོད་ད་དེ་ཚོ་ཡོད་ཚིག་ཡོད་དགོས་རེད། ད་བ་མི་འགི་གོ་རེད། ཡ་ཡ། ཅར་མི་ང་ཧྥ་འདི་ཅི་ལ། ང་ཧྥ་འདི་ཅི་ལ། ཨོ་ཡ་ལོ་ཤང་ཧ་ཧ། ཁྱོད་ནི་མ་ལོ་ཚོ་ང་ཅིག་ཤོད་ད་ཚེ་རེད། ང་ཚོ་ཁྱོད་ཚོ་ངའི་ལས་མི་བཟོ་འདི་ཁྱོད་ཚོ་གི་ཅི་ཞིག་དེ་བསྟན་པ་ཆི་ས་ག་ཞིག་ཨ་ར་ད་ཕ་ཡོ་པ་ཅིག་ཁྱོད་ཚོ་ཕུན་སུ་ཡིན་ན་བསྟན་པ་ཕུན་སུ་ཡིན་ན་ཨ་ན་རོགས་ཙ་ཡོ་ཐོ་ཨ་རོགས་རྒྱལ་ཚོ་ཕི་ལོ་ནི་ཨ་ཁ་ཁ་ངའི་གཙོ་གི་ཚོ་མ་ཙ་ཡོ་རོགས་ཀོང་ཚོ། མ་ཚོ་མ་ཚོ་ཅི་ཕི་རེ་མོ་མོ་རེ་དེ་ལོ་ཙ་ཡོ་ཐོ་ཨ་རོགས་རྒྱལ་ཚོ། ཁྱོད་ཚོ། པ་ཡོ་པ་སེམས་ཀྱི་ཡ་ཚོ་ཆེ་གེ་ཁྱོད་ཚོ་བསྟན་པ་ཉིད་དུ་ན་ཉན་ལེན་ཚར་ཙ་ཡོ་ཐོ་ཨ་ཅི་ཙེ་ཡིན་ད་ཤེས་འགྲོ། བསྟན་པ་ངེད་གཉིས་ལས་མེད་བཟོ་ས་ཅིག་རྒྱ་ནི་ད་ཙ་ཡོ་ཐོ་ཨ་གར་གོ་མོ་ཙ་ཟླ་བོ་འགྲོ། ཤེས་མ་ཤེས་མ་ཤེས་མ། ཙ་ཡོ་ཐོ་ཅི་མགོ་ལ་འདྲི་རྒྱ་མོ་ཅི་ཤེས། ཨའི་ད་ཁྱོད་ཙ་ཡོ་ཐོ་ཨ་ཐོ་ར་ཅི་དོན་དག་གཉིས་ལས་བཟོ་མོ་མང་པོ་ཡོད། ད་ཅང་འཇོན་ད་མི་འཇོན་འདུག་མ་རེད་ཅིག་རྒྱ་འདུག་རེད་ངས་ཅིག་ཅིག་ཨ་ཁ་ཀླད་པ་འཁྱོལ་ཚུལ་ཡོད་ཁོ། ཡ་ཟེར་ད། ཀི་ཀི་རྒྱ་ཅན་གོང་ཁྲོ། ང་སང་ཉིན་མ་བལྟས་རང་བཙན་ཡིན་དཀྲུག་མཁན་ད་ཁོང་ཚོ་ཚང་མ་རྩིས་རྩིས་བྱེད་དགོས་འགྲོ། ང་དེ་རིང་ཡུན་ལིན་ཐོན་ཁ་ཡོད། རྩིས་རྩིས་བྱེད་དུ་ཡོད། སང་ཉིན་ཆུ་ཚོད་12་ཙི་གེ་ཚོ་ཡི་ཁ་ཚེ་ལྟ་འོང་དགའ་བོ། ཀི་ཀི་རྒྱ་ལ་ད། ཀི་ཀི་རྒྱ་ཆུ་རུ་ད་སང་ཚོ་སྐྱེ་ཡོད་ན། ཕ་ལྷོ་སོ་སོ་ལྟར་བྱས་ནས། ལྷོ་སོ་དང་འཇོན་ད་ལྷ་ཞིག་གཉིས་ལ་སྐར་མ་རེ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 ་བསྐྱོད་འདུག་ཨ་ཡ་ད་དོང་ནས། སྤྱི་བཏང་གི་འཇོན་ད་ལྷ་ཞིག་ཆུ་རུ་གི་ད་ཡག་ཞིག་བཟོ་དགོས་ལེ། ད་ལོ་ཁུ་པ་དེ་འཛིན་ཁོ་རང་ལ་རྒྱ་གར་ཁོང་པོ་འགྲོ་དེ་ནས་ན་ཁོ་ཡི་གི་ད་བཟོ་དགོས་རེད། ད་ཅི་དེ་འདྲི་གི་བ་ལོག་སྐད་ཆ་བཤད་ཚར་དུས་མང་ཇོ་ཡི་དུ་མི་འདྲ་ལས་གི་དེ་ནས་ཐུགས་སེ་ར་དྲང་མོ་བཟོ་དུ་སེམས་རང་གི་ལེ། དེ་ནས་དེའི་ནང་གི་ནས་ཡོད་པ་ཞིག་འདུག་དེ་ནས་ཁྱེད་ཀྱིས་ང་ཚོས་གྲོས་ཤིག་གྲོས་ཤིག་རེད། ཁོ་ཚོ་ན་ཁོ་ཅི་ཟེར་ད་སོ་སོ་སོ། ང་ཚ་མ། དེ་ད་རྒན་འཇོག་ཡོང་ད་ལྟ་ཕྱི་རོལ་ལ་ཆད་པ་ཅན་གྱི་དེ་རེད། དེ་ནས་ཕྱི་རོལ་གྱི་སོང་ཟིན་ཤེས་རིག་གི་གོ་སྐབས་སྤྲད་དེ་ལས་ཡ། དེ་ནས་ཕྱི་རོལ་ཤེས་རན་ཁ་ལ་ཅི་ཟེར་འདི་རན་ཁ་ལ་མི་སུན་མཁན་གོ་དེ་བཟོ་རྒྱུར་དེའི་ནང་བཞིན་རེད། དེ་ནས་ཅི་བཤད་དགོས་རེད། དེ་ནས་རེད་དུས་ངའི་ཕ་ས་ཀྱན་མདོ་དུ་རི་བྱེད་རོགས་བྱེད་ཆུ་རུད། དེ་ནས་ལྷ་ས་པ་ཡིན་འདྲེ་གཉིས་པ་དགའ་རེད། ཆུ་རུད་ཁོ་གི་ད་ཀྱི་གོ་སྐབས་དེ་ཚོ་གི་སྟངས་འཛིན་བྱེད། དེ་ནས་ཨ་ཅག་གོང་ཁུལ་པ་དེ་ནས་ཡོད་པ་བྱེད་དུ་ང་ཅི་ང་སང་ཡོད་རེད། དེ་ཚང་མ་དགའ་ལས་ད་ཅི་ཚོང་ཚོགས་པ་གོ་བེ་བེ་བཟོ་དུ་སེམས་རེད། དུ་ཚོང་ཚོགས་གི་དགའ་དགའ་ཚོ་དུ་སེམས་རེད། རུ་ཟ་ཁོང་ཚོ་དུ་ཆོག་དོང་དེ་འདྲ་བྱེད་ཉེ་ལ་མ་དེ་ནས། ས་ཁང་ལ་སོར་སོ་དང་སྒོར་སྒོར་དེ་ཤི་ཁུལ་རེད། དེ་ཤི་ཆེ་ཁུལ། དེ་དེ་འདྲ་རེད། དེ་ནས་ཏོ་ངས་ད་བཟོ་འཇོན་དར་རྩེ་འདི་ཤག་གི་འགྲོ་ལུགས་ཡག་མོ་ཞིག་འདུག་དེ་ནི་དེ་རེད། ཁོང་ཚོ། ཨའོ། ད་རང་ཆོས་དེ་འདྲའི་རི་ཆོས་དེ་རིགས་ཀྱི་ཡི་གེ་ཐོན་ནས་དེ་འདྲའི་ད་ཀྱི་སྙན་ངག་གོ་ད་རེ་ཚོའི་བརྩེ་དུང་གི་ཡི་གེ་ཐོན་ནས་དེ་འདྲའི་སྒྲ་འདོན་ཡོང་དུས་ཁྱོད་རང་གི་ཁ་དེ་འཇོག་ཆི་ཆི་ཁ་ནས་ངས་གོ་བ་གོ་རུང་དུ་པིས་ཁོ་དེ་ཁྱོད་རང་དགོངས་དག་ཞིག་སྤྲོ་མ་ལ་ཚིག་པ་མ་གོ་ད་རེད། དེ་ནས་ཁྱོད་རང་གི་གོང་འཕེལ་པ་དེ་ལ་བློ་སྐྱེད་སེམས་ཤུགས་ལ་ཁྱེད་ཀྱིས་ཁ་ཚོ་གང་རེད་ན་དགའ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 ་རྫོ་ད་ཐོང་རེད་ན་ད་འདི་ཅི་རྫོ་དེ་རེད་རེད་ཅེ་ཨ་ཉོ་ཅི་རེད་འགའ་རེད་ཅེ་ད་དེ་རེད་ནང་མོ་ཆེ་ཡ་ཡོད་ལ་སྔ་མི་ཤེས། དེ་ནས་ཁྱོད་རང་གི་གང་དེ་ན་རྩོད་དེ་ས་དེ་ན་ས་ག་ལ་ཕིག་འདོན་འདོན་དེ་དེ་ནོ་རེ་ག་ཤོད་ག་ལེ་ག་ལེ་ཕིག་འདོན་དེ་ནས་ཉོ་སེམས་ནང་ལ་དགོངས་ལེ། དེ་ནས་ཕིག་འདོན་འདོན་དེ་རེད་དེ་རྒྱུ་རྒྱུ་མཚན་ལོག་དེ་ལས་མི་ཚེ་དེ་ད་ག་ཤེས་ཤེས་དྲན་ས་ཡོད་མི་ཐོག་གོ། ཨོ་ཡ། དེ་ནི་དེ་ལ་ངོ་ཤེས་ཐོག་ནས་འདུག་འདུག་དེ་མ་མ་ཞིག་འདྲ་རེད། དེ་ནི་སྔ་མའི་ལོ་རྒྱུས་ཅན་གྱི་རེད། དེ་རིང་སྔ་མའི་ཤིག་གི་ད་དངོས་པོ་ཁ་ཅན་ཟེར་འདུག་རེད། དེ་ནི་ཁ་ཅན་ཟེར་འདུག་དེ་མ་དེ་ནི་སྔ་མའི་རེད་ས་རེད་གི་མ་ཆེ། ཨོ་ཡ། ཨོ་ཡ། ད་དོ་དགོང་དེ་འདྲ་ཡིན་དོ། ལོ་མ་འདུག་ད་དོ་དགོང་དེ་འདྲ་ཡིན་དོ། རེད་རེད། ད་དུ་འགྲོ་ཨ། གར་ང་ཧྥ་ད་བཟོ་རོགས་དུ་ཆེ་དུ་ཆེ་དུ་ཙམ་མི་ཅི་སེ་ཡོད། ང་ཚ་མི་མགོ་གྲུ་ཅི་རེད་སྒྲུང་ཙིང་གི། འཇོན་ཡོང་ནི་བས་ཡོད་དོ་ཧྲ་ཧྲ། ང་རྒྱ་སི་ད། ཨོ་ད་གྲོང་གོ་གྲོང་གོ་ཅ་ཆེ་ལས་ཁྲ་པོ་དོ་2000་ག་ཧྲ་ཤོར་ནི། མི་2000་ཙེ་ས་གི་ད་ངེད་ཚོ་ཁྱེད་མི་ཚང་མ་དགའ་ཤོས་སྐྱིད་པ་ར་ཆུང་ཆུང་རེད་དེ་རེད་འདི། གཙོ་ཕིང་དང་པོ་འདི་ང་གཙོ་ཕིང་དང་པོ་འདི་དེ་ཚ་ཅི་ཚོ་གོ་རེ་ཁྱེད་མི་ནུ་མོ་འདི་ང་སྒེར་གི་དོན་དག་མེད། ང་གྲོགས་པོ་གཅིག་གི་དོན་དག་རེད། ཁོ་གི་ནང་ལ་མགྲོན་ཁང་ཅིག་ཡག་མོ་བཟོས་དགོས་ཟེར་ཡིན་ལ་མཐོང་ཁང་ན་ལ། མི་རེ་རེ་གི་དེ་ཚ་བཤད་ན་མི་ཅི་རེ་གི་རེད་དོ་རེ་ནུས་པ་ཐོན་དེ་རེད། ད་ནི་ཆང་མདོག་དང་འཇང་མདའ་རྒྱ་རྒྱ་ཡང་མི་འགྲོ་དོན་མི་ནོ། མང་ཆེ་ས་མགྲོན་ཁང་འདི་ཤེས་སུ་རེད་དེ་འོང་། གོང་ཁྲོས་པ་དེ་གི་ཁྱེད་མི་ནང་གི་ཟས་རྒྱུ་མི་གི་ད་ཡུལ་ལྗོངས་ལྟད་མོ་ལྟ་ཁང་དུ་འདི་ཡང་མེད། ཁྱེད་གཉིས་ར་འགྲོ་ཁར་མགྲོན་ཁང་ཡག་མོ་འདུག་གི་འདུག་དྲན་ན། གོང་ཁྲོས་པ་དེ་གི་གཙོ་ཕིང་དང་པོ་དེ་ལ་དེ་ཚ་ཅིག་རྒྱག་དགོས་རོགས། ངེད་ཚོ་ཚང་མ་ཁྱེད་མི་ཚང་གི་ཁ་དྲོ་འདི། གཙོ་ཕིང་དང་པོ་དེ་ལ་དེ་ཚ་ཅིག་རྒྱག་དགོས་རོགས། བཀའ་དྲིན་ཆེ། ཡ་ཁྱེད་མི་རྣམ་པ་ཚང་མས་དེ་རེ་བ་ཆུང་ཆུང་རེད་ལ། རེ་བ་ཆུང་ཆུང་། དེ་ནི་འོ་ཆེན་པོ་མ་བྱེད་རྣམ་པ་དཀའ་ལས་ཡོད་ཟིག་གི་རེ་བ་དེ་འདྲ་རྒྱག་དགོས་ན་ངས་ཟེར་ཟེར་ལེ་མ་རེད། ངོ་མ་རེད། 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 ཚང་མས་ཡ་བསྟན་འཛིན་སྙིང་མ་རེད་རྒྱ་ཡོད་རོགས་དེ་རེད། དངོས་གནས་ཡོད་རོགས། གཙོ་ཕིང་དང་པོ་འདི་རེད་ར་འདི། ད་དུད་འགྲོ་རྒྱ་ཅོ་འཛིན་ད་དུད་འགྲོ་དགོས་ལེ་དུད་འགྲོ། རྒྱ་ཅོ། རྒྱ་ཅོ་འཛིན་ནི་ད་དུད་འགྲོ་རེད། ཞི་མི་རྣམ་པ། ཚེ་རིང་གི་རྣམ་པ། ཨོ་ཡེ་ད་རེད་དེ། ཨོ་ཡེ། ཡ་ད་དུད་འགྲོ་ཨེ་ང་དོ་དགོང་ཚོ་ནག་ཅིག་ཙོ་དུ་ཁོར་གོང་ཁྲོ་དོ་དགོང་ན་མ་ནང་ཙེ་བློ་ལེ་འགྲོ་དགོས་ད་སྒོ་མ་རྒྱ་ནི་རིག་མ་རེད། ཨོ་ཡ་ཤོག་གི་ཨོ་ཡ། ཨོ་ཡ་ཨོ་ཡ། ཨོ། ཨོ་དེ་ཚེ་རིང་ཉི་ས་དེ་ཤོག་གི། ཡ་བཀྲ་ཤིས་གཏོང་འགྲོ། ཨོ་ཁྱེད་ཀྱི་ཚང་མ་བཀྲ་ཤིས་གཏོང་། ཚེ་རིང་། དགའ་དགའ། ཨ་དགའ་དགའ། ཡ་ཁྱེད་ཀྱི་ལོ་ཅི་ཚན་ཅི་བཟང་གི་དེ་དོ། དེ་ཡོད་ས་དེ་དེ། དེ་དེ་ཁར། དེ་ཁར་དེ་ལོག་ཧྲི་འཛིན་ག། འཇོན་ད་ལྷ་ཞིག་ཨ་ཙི་བོད་ཉི་མ་ལོ་ཚོ་མི་རུ་གོ་ཨ་རུ། མི་ངས་ཙ་ཡ་ཐོག་ལྟ་མེད་ན་གཅིག་སྤྲང་བ་རྒྱང་ག་ཨ་ཡ་སེམས་ཁྱེད་ཀྱི་ཁ་པར་དེ་ནི་ཕི་ཡོད་དེ་ཙ་ཡ་ཐོག་རྒྱག་ཡོད་ནི་དེ་ཕི་རྒྱལ་དུ་ཅི་ཡོད་མ་རེད། དེ་ནི་ཕི་ཤི་གི་ས་འགར་ཕི་ཤི་དེ་དེ་རེད་མ་ཅི་བཟོ་དགོས་རེད། ཡ། ཁོ་མ་ཚེ་རིང་ལོ་རེད་འདི་ཅི་ཡང་ཅི་བཟོ་རེད་དེ། ཨ་ཅག་གོང་ཁྲོས་པ་དེ་གི་ཐེངས་མ་དང་པོ་གི་གཙོ་ཕིང་འདི་རེད། ཁྱེད་མི་རྣམ་པ་ཐེངས་མ་དང་པོ་གི་གཙོ་ཕིང་འདི། མི་1300་ཙམ་བྱོས་ས་རེད། ད་ངས་བཞག་གི་ཤེས་མ། ཐེངས་མ་དང་པོ་གི་གཙོ་ཕིང་འདི་རིན་མེད་གི་དན་རྩ་རེ་རེ་རྒྱག་དགོས་རོགས། ཁ་དྲོ་ཁྱེད་མི་རྣམ་པ། རིན་མེད་གི་དན་རྩ་རེ་རེ་ཐེངས་མ་དང་པོ་གི་གཙོ་ཕིང་འདི། ཨ་ཡེ་འདི་པ་ཐེ་ཁ་འདི་དེ་བུ་མོ་ཞིག་ཡིན། དན་ལོ་དན་ལོ་ཚོ་བ་ཡ་འོ་བཀའ་དྲིན་ཆེ། ད་ཉ་བའི་ཉོ་འོང་མང་པོ་བཤད་མི་འདུག་ཁ་རོ་ན་ཤུ་ཚར་རེད། ད་ཕ་ཆུང་ང་། ད་ཉོས་ཆུ་སོང་གི་ཉོས་ང་སོང་ཆུ་ཚོད་7་དུ་ཕྱེད་ཀ་ཏག་ཏག་གི་འགྲོ་གི་བདུན་པ་གི་ལོང་གི། ཆུ་ཚོད་12་ཀྱི་ཟླ་རེ་ཡོར་གཙོ་ཡེ་ཁ་ཟེར་ས་ན་རྩེ་གི་ཆང་མདོ་ནས་ཆུ་ཚོད་1་འགྲོ་འགྲོ་གི། ཡིན་དུས་གི་རོགས་ཅེ་ཡོང་འགྲོ་ས་ཡིན་དུས་གླིང་ག་གཏོང་ས་གི། ཨོ། ད་རུང་བཀའ་འགྲུལ་དེ་རུ་ཁ་ཐུག་དེ་དེ་རུ་ཆང་མདོ་ས་ཡོད་གཞི་རྩའི་བཟོ་མི་འདུག་དེ་གྲུ་པོ་ཆང་འགྲོ་ས་འགའ། གྲུ་པོ་གྲུ་པོ་ཆོ་ཆང་མདོ་ཆང་མདོ་མི་རུ་ཀ་ཀ་ཅི་དུ་དུ་དུ་རེད་ས། ཐེངས་ལང་འགྲོ་མ་བརྗོད་ན་ཆར་པ་གྲང་མོ་བབས་སྐབས་བོད་ཉི་མ་ལ་ཚོམ། ཐེངས་ལོང་དེ་ནི་རེ་རེ་རྒྱུག་ད་ནི་རྗེས་ལ་ག་རེ་རེད་ཟེར། དེ་རེད་དེ་རེད། ད་ཨ་ཅག་དེ་ཡི་བཟོ་གི་ད་ཡོག་མི་འགྲོ་དེ་དེ་དགའ་གི་ག་ལེ་གཏོང་། དེ་ཡིན། ཏེས་ཏེས་ཡོག་མི་ཤི་ལེ་འདི་ཅོ་རོ་རེད་ཟེར་སྣེ་ཅེ་ཤོད་མ་དེ་བདེན་མཐོང་དགོས་ཟེར་ཡ་རེད། བདེན་འཇོག་བདེན་འཇོག་རེད་དགོས་ཡ་མ་སྟོན་འདི་ནི་ལྷ་ཤེས་རྫི་རེད་ཚོང་ཚོང་རྫི་རེད་བོད་ཉི་མ་ལ་ཚོམ། ཉིན་ནས་ན་ཤི་འགྲོ། ལག་པ་གཉིས་འདི་ཁ་འོང་གི་དེ་ལ་དོན་དག་ཅི་ལ་རེད། ཁྱེད་གཉིས་ཁོ་ལ་དགའ་ཞེན་འདྲ་འདྲ་ཡིན་ཟེར་སྟངས་རེད། ཨ་འདྲི་བཟོ་འདོད་ཀྱི་དེ་གི་གི་རྒྱ་ཤ་ཉེ་ཡིན་ཟེར་ལེ་རེད་ད་ཚེ་རིང་ཁོང་། བོད་ཉི་མ་ལོ། ང་རྒྱ་ནག་འགྲོ་འདི་སོ་འདི་འདྲི་ཞིག་སོ་དགོས་ཆོག་སོ་གི་སོ་གི་ད། བོད་ཉི་མ་ལོ་ཚོ་སོ་གི་ད། འདི་རྒས་འདི་སོ་དགོས་འདི་སྤྲང་བོ་ཆེན་པོ་རེད་གི་འདི། འདི་ཀྱི་སོ་གི་ད་རྒྱ་ནག་འགྲོ་འདི། འདི་པེ་ཚ་སོ་གི་ན་ཤི་ས་མ་གི་འདི་ཡིན་གཅིག་མིན་གཉིས་ཀྱི་སོ་གི་ད། ཉི་མ་ལོ་ཚོ་སོ་ཞིབ་པོ་ལི་ལི་མི་ཚེ་རེ་ས་མི་གི་གོ། སོ་བུ་ལེ་ལི་ལི་རེ་སྣེ་ཅི་རེ་ཉི་མ་རེད་སོ་དགོས་ཆེན་པོ་སྤྲང་མི་གི་གོ་མི་ཤེས་འདི་ན་ཅི་ཡིན་ན། བོད་ཉི་